དེ་ལ་ཡང་ད་སྤྱིར་བཏང་གི་ཨ་ནི། ཁ་སང་སྐྱབས་རྗེ་འབོ་དཀར་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་དང་ཐག་གཅོད་བྱ་གི་ད་འདྲ་གི་མཛད་སྒོ་མདོར་བསྡུས་འདྲ་ཅིག་བྱས་པ་རེད། དེ་ཡིན་དུས་ད་ཁ་སང་ངས་མཛད་སྒོ་དེའི་ཐོག་ལ་ཡང་དམིགས་བསལ་གྱི་ག་རེ་ངས་ད་སྐད་ཆ་མང་པོ་ཅིག་བཤད་ཡ་མི་འདུག་ལ། ཨ་ནི་དུས་ཚོད་ཀྱི་མ་འདང་བྱས་བྱས། ཨ་ནི་དམིགས་བསལ་གང་ཞུས་ཡོད་མ་རེད། ད་ཡིན་ནའི་དེ་རིང་འདི་དུས་ཚོད་ཏོག་ཙམ་ཡོད་པ་ཡིན་པ་ཡིན་ཙང་། ངས་ད་འབོ་དཀར་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་དང་འབྲེལ་བའི་གི་སྐད་ཆ་ཁ་ཤས་ཅིག་ཞུ་ཆོག་པ་ཞུ་ཡ་ཡིན། 那么昨天呢，在这个尊贵的博卡仁波切的认证确定这个转世灵童的这个认证仪式呢，在昨天的仪式上，由于时间关系呢，我没有说什么，也不能讲太多，所以没为大家解释什么。所以，那么今天呢，有一些时间，所以我也想利用这段时间，想跟大家讲一下有关认证尊贵的博卡仁波切的转世的有关事宜。 མ་གཞི་ཁ་སང་མཁན་རིན་པོ་ཆེ་བློ་གྲོས་དོན་ཡོད་མཆོག་གིས་ཡང་སྲིད་རྩད་གཅོད་ཞུ་སྟངས་ཀྱི་ད་བརྒྱུད་རིམ་མདོར་བསྡུས་ཅིག་ངོ་སྤྲོད་གནང་བ་རེད། དེ་ནི་ད་དེའི་ནང་ལ་ཡང་མ་འདུས་པ་ཅིག་ངས་དམིགས་བསལ་ཞུ་དགོས་ཀྱི་མི་འདུག་ད་ཡིན་པ་ཡིན་ན་ཡང་ཡང་སྲིད་ངོས་འཛིན་བྱེད་ཡ་དེ། གནས་ཚུལ་མང་པོ་ཅིག་སོ་སོའི་སེམས་ཀྱི་ཚོར་བ་མང་པོ་ཅིག་མི་གཞན་དག་གིས་ཤེས་ཀྱི་ཡོད་མ་རེད། དེ་རིང་ཡིན་དུས་ཙང་ནས་འདི་ཚང་མ་ཞུ་དགོས་ཡ་གང་ཡང་མི་འདུག་དེ་ཡིན་པ་ཡིན་ན་ཡང་ཁ་ཤས་ཅིག་ཞུས་པ་ཡིན་པ་ཡིན་ན་ཨ་ནི་ད་ངོ་སྤྲོད་རུ་ཡག་པོ་ཆགས་འགྲོ་གི་རེད་བསམ་བྱས་དྲན་པ་རེད། དེ་རིང་ཡིན་དུས་ཙང་ནས། ངས་ད་མདོར་བསྡུས་ཞུ་ཡག་འབད་རྩོལ་ཞུ་ཡིན། 那么昨天呢，མཁན་仁波切罗珠顿也在这个认证仪式上讲解了这个寻找和认证最终确定的这个转世灵童这个过程。那么主要的这个内容呢，也就是大致如此，所以在这里我也不需要多讲。但是，在这个我在认证博卡仁波切的转世灵童的时候，有一些觉受，所以可能很多人都不知道。虽然我不需要在这里全盘托出是怎样的觉受，但是我还是想简单的介绍一下，是如何认证的。 ད་དུས་ཚོད་འདི་ཚོ་ངས་ཏག་ཏག་ཅིག་ཡག་པོ་དྲན་གྱི་མི་འདུག་ཨ་ནི་རིང་དུས་ཙམ་དུས་ཚོད་འདི་ཚོ་ད་ཡིན་པ་ཡིན་ན་ཡང་ངས་དགོངས་པ་རྫོགས་ཡ་དེ་2004ལ་རེད། 2004ལ་ཡ་དགོངས་པ་རྫོགས་པས། དགོངས་པ་རྫོགས་ཡ་དེ་གློ་བུར། གློ་བུར་ཞེ་པོ་ཅིག་རེད་དེ། ཞོགས་པའི་ཅིག་ལ་ཡ་གློ་བུར་ཅིག་དེ་དུས་ས་ནས་ངས་དེ་ལྟ་དེ་སྨོན་ལམ་གྱི་བཀའ་བརྒྱུད་སྨོན་ལམ་གྱི་ སྐབས་ལ་ཡར་བཏང་དེ་ཡང་དེ་ག་དེ་བཀྲ་ཤིས་དཔལ་འབར་ཟེར་བ་དང་བཀྲ་ཤིས་དཔལ་འབར་མདངས་འགྲུབ་དེ་ཞོགས་པའི་བཀྲ་ཤིས་དཔལ་འབར་མདངས་དེ་བརྩམས། དེ་དུས་ཙང་ཏིས་ཅིག་ཡང་མདངས་དེ་བརྩམས་བྱས་དེ་རྟེན་འབྲེལ་འགྲུབ་ཏིས་འགྲིག་མ་སོང་བསམ་བསམ་ཞུ་ཡ། དེ་འདྲའི་ཅིག་ལ་ཡ་ཨ་ནི་དགོངས་པ་རྫོགས་པ་རེད་དེ་འདྲའི་རེ་ཅིག་གོ་སོང་གློ་བུར་དུ། དེ་དུས་ཙང་ནས་ནི་ཡིད་མ་ཆེས་པ་རེད། དེ་འདྲའི་ད་ཨ་ཡིན་ན་བསམ་བསམ་རེ་ཅིག་ད་ཡིན་ནའི་ད་ཡིད་མ་ཆེས་པ་རེ་བྱས། དེ་དུས་ཙང་ནས་ད་དེའི་སྔོན་ལ་ཡ་མི་རིགས་ལ་ཡ་འགྲོ་ཡ་རབ་ཅིག་ཁ་ཤས་བྱས་ཐེངས་གཅིག་གཉིས་ཅིག་བྱས་པ་རེད། ཡིན་ནའི་འགྲོ་ཐུབ་ཡོད་མ་རེད། སྐབས་དེ་དུས་ཙང་ནས་དམིགས་བསལ་བྱས་བྱས། ཡང་དམིགས་བསལ་སྙན་སེང་རུ་ཞུས་ད་དེ་འདྲའི་དགོངས་པ་རྫོགས་པ་ཡིན་ཙང་དེ་ཡིན་གཅིག་མིན་གཅིག་འགྲོ་དགོས་འདུག་ཅེས་སྙན་སེང་ཞུས་ཡོང་དུས་ཙང་དེ་དུས་ཀྱི་ལམ་འགྲོ་རུ་སྐྱོ་བྱས་མི་རིགས་ལ་ཡ་ཅིག་སླེབས་ཐུབ་པ་རེད། བྱས་ཙང་མི་རིགས་ལ་སླེབས་དུས་ཅིག་དེ་ཅིག་ཐེ་ཚོམ་རུ་རེད། ཡིད་ད་དུང་ཞེ་དྲག་རང་ཡིད་ཆེས། ད་དགོངས་པ་རྫོགས་ད་རྫོགས་རེད་པ། ཡིན་ན་ཡང་། ཡིད་ཆེས་སྙིང་མ་འདོད་པ་ཟེར་བ། Don't want to believe ཟེར་བ་རེད་ད། དེ་འདྲའི་རེ་བྱས་བྱས་ཡིད་ཆེས་སྙིང་མ་འདོད་པ་རེ་བྱས། ད་ཡིད་མ་ཆེས་རང་ཆེས་ལྟར་བ་ཡིན་ན་བས་ད་ཡིད་ཆེས་སྙིང་མ་འདོད་ད། ད་དུང་དགོངས་པ་རྫོགས་མེད་སོང་སོང་རེ་བྱས་དེ་འདྲའི་རེ་བྱས་བྱས་བྱས་ད་གང་ལྟར་མི་རིགས་ལ་ཡ་སླེབས་དུས་ནས་སླེབས་པའི་སྐབས་ལ་ཡ་ད་དེ་འདྲའི་བསམ་བློ་ཞིག་འཁོར་བྱས་དུ་ཕྱིན་པ་རེད། 那么这个时间点可能记得不太清楚了。在2004年，波嘎仁波切圆寂，当时的这个圆寂发生得很突然，这事情很突然。当时我是在早上，正在这个谱噶举祈愿法会的吉祥颂的曲子，所以呢，当我在刚谱好完这个曲子的时候，听到这个波卡仁波切圆寂的噩耗的时候，我简直不敢相信自己的耳朵。虽然在那之前我有计划过要去木里，要去波卡寺，但是最终都没有。 Compose that, but that have some problem. 所以法王补充到，就是说在谱这个吉祥颂的曲子的时候，这个谱曲有一些不顺利，谱曲的时候，所以怎么也谱不出来，所以就听到这个波卡仁波切圆寂的这个噩耗。虽然之前有计划去这个波卡寺，但是最终都没有成行。所以当在波卡仁波切圆寂的时候，我就向这个印度政府有申请说，希望可以到这个波卡寺，希望到波卡寺去主法这个波卡仁波切的圆寂法会。当时也得到了这个印度政府的批准，所以我就到了这个木里。但是当我到木里的时候，我还是不敢相信波卡仁波切的圆寂的这个事实。说是不敢相信，还是可以，也就是说就不愿意去相信，但是最终又是不得不信，觉得波卡仁波切还没有圆寂。 དེ་ནས་མི་རིགས་ལ་ཡང་ཐེངས་ཁ་ཤས་གཅིག་གཉིས་གསུམ། མི་རིགས་ལ་ཐེངས་ཁ་ཤས་ཕྱིན་པ་རེད། མི་རིགས་ཐེངས་ཁ་ཤས་ཕྱིན་པ་རེད། ཐེངས་གཅིག་ལ་ཡང་མི་རིགས་ལ་ཡང་མ་འགྲོ་གོང་ལ་ཡང་རྨི་ལམ་རེ་ཞིག་བཏང་བྱས། དེ་དུས་རྨི་ལམ་རེ་ཞིག་རེད། རིན་པོ་ཆེ་དེ་དེ་དུས་ཙང་ད་སྐུ་དམར་གདུང་དུ་བཞུགས་བསྡད་ཡོད་རེད་པ། ད་སྐུ་དེ་མེ་བསྲེགས་མ་བཏང་བཞུགས་བསྡད་ཡོད་རེད་པ། The body is kept. བྱས་ཙང་རྨི་ལམ་ནང་ལོགས་ལ་ཡང་ཁྱད་མཚར་ཞིག་རེད། ད་ཕ་གིའི་སྐུ་དེ་ཕ་གིར་ཡོད་པ་བྱས། ཡོད་པ་ཡིན་དུས་ཙང་ད་ཅིག་དེ་བྱས་ཡོད་རེད་ཁ་སང་། དེ། སྐུ་དེའི་ནང་ལོགས་ལ་དེ་ངའི་ཁྲག་དེ་བཏང་བ་ཡིན་ན། ངའི་ཁྲག་དེ་དེ་སྐུ་དེའི་ནང་བླུགས་པ་ཡིན་མིན་ན་ཨ་ནི་སྐུ་དེ་གསོན་པོ་ཆགས་ཀྱི་རེད་ཟེར་རེད་ཅིག་སྐད་ཆ་རེ་བཤད། ཨ་ནི་དེ་ངའི་ཁྲག་དེ་བི་ནང་བཏང་བྱས། སྐུ་གཟུགས་དེའི་ནང་བཏང་བྱས། ཨ་ནི་ཅིག་ག་རེ་ཡང་ཅིག་གསོན་པོ་ཆགས་ཀྱི་ཡོད་པ་རེད་དེ་འདྲ་ཅིག་རྨི་ལམ་རེ་བཏང་རེད། དེ་རིང་དུས་ཙང་ནས་དེ་དུས་ཙང་ནས་ད་ ད་ཕལ་ཆེར་གང་ལྟར་དེ་གི་ཚོར་བ་འདྲ་བོ་སྟོན་དགོས་མེད་འགྲོ་བསམ་གྱི་འདུག་ད་སོ་སོ་ལ་ཚོར་བ་ག་འདྲ་ཡོད་པ་དེ། གང་ལྟར་རིན་པོ་ཆེ་དགོངས་པ་རྫོགས་པ་དེ་ག་རེ་རེད། ད་གང་ལྟར་སོ་སོའི་སེམས་ལ་ཡ་ཕངས་པོ་ཞེ་པོ་བྱུང་བསྡད་པ་ཅིག་དང་། གལ་སྲིད་རིན་པོ་ཆེ་ཅིག་ཕ་གི་ཚུར་ག་རེ་རེད་ཚུར་ད་ཡང་བསྐྱར་སྐུ་ལུས་དེ་ཉིད་ཐོག་ལ་ཡ་ཚུར་ལོག་ཡག་རབ་བྱས་པ་ཡིན་མིན་ན་ཐབས་ཤེས་ག་རེ་ནས་ཅིག་ག་རེ་རེད་ཅིག་བྱས་བསམ་བསམ་རབ་ཅིག་ཕལ་ཆེར་སྐབས་དེ་དུས་ཙང་རྨི་ལམ་དེ་གི་ངའི་ཚོར་སྣང་རོ་ག་འདྲ་ཡོད་པ་དེ་ཕལ་ཆེར་མཚོན་ཐུབ་ཀྱི་རེད་བསམ་དྲན་གྱི་ཡོད། 那么我去过这个木里寺，去过好几次。所以有一次，我在还没去这个木里寺的时候，我做了一个梦。当时我梦到这个，因为博卡仁波切的这个法体，一直存放在这个灵塔之中作为供养，所以我梦中就觉得，如果我把自己的血注入到博卡仁波切的这个法体之中的话，博卡仁波切就会复活。然后在梦中，我就把自己的血注入博卡仁波切的法体之中，就这样波卡仁波切就复活了。所以这代表我心中有这样一个祈愿。当然，心中是非常的悲伤，但是我还是希望可以因为自己的血可以救活，让这个波卡仁波切重新于世。所以希望如果可以让波卡仁波切重新复活，重新在这人世上的话，我相信我可以，不管用做到什么，我都会尽力去承办行持。 No dream that time, maybe. 啊，当时我心中就有这样的想法。 ད་དེའི་རྗེས་ལ་ཡ་དེ་ག་རེ་ཟེར་ད། གང་ལྟར་ད་49། 49འི་དགོངས་རྫོགས་སྐབས་ལ་ཡ་ཅིག་ཕྱིན་པ་རེད། འདིའི་སྐབས་ལ་ཡ། ཨོ་འདི་ཁ་སང་གསུངས་པ་ནང་བཞིན་རེད། སྐབས་དེ་དུས་ཙང་ཨ་ནི་ངོས་འཛིན་བྱེད་རོགས་བྱེད། ད་གསུངས་པ་རེད། ད་ངོས་འཛིན་བྱེད་རོགས་བྱེད། ད་བུ་ག་རིན་པོ་ཆེ་ཡང་སྲིད་ངོས་འཛིན་བྱེད་རོགས་བྱེད། ད་བུ་ག་རིན་པོ་ཆེ་ཡང་སྲིད་སྤྱི་བཏང་ཡང་སྲིད་ངོས་འཛིན་བྱ་ས་དེ་ཁག་པོ་ཞེ་པོ་ཅིག་ཁག་པོ་ཞེ་པོ་ཅིག་རེད་བ། ད་རྣམ་ཤེས་ག་པར་ཡོད་ནི་ཤེས་འདུག་ཡ། ད་ཁག་པོ་ཞེ་པོ་ཅིག་རེད། མཚམས་མཚམས་ཞོགས་པས་ག་རེ་བྱས་པ་དེ་དགོང་དག་དྲན་རོགས་བྱེད་དགོས་མ་རེད། དེ་ཡིན་དུས་ཙང་དྲུག་རྣམ་ཤེས་ག་པར་ཡོད་ཏག་ཏག་གི་ཕ་སི་ཚུ་ཟེར་རེད། ད་ཡིན་པའི་ནའང་ག་རེ་ཞུ་རེད་ད། ད་ཡིན་ན་ཡང་ང་ལ་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་ཤེས་ཀྱི་མེད་ཅེས་བྱེད་ཀྱི་མེད། ཤེས་ཀྱི་མེད་ཟེར་ལབ་ཡིན་ན་ཨ་ནི་ཡིད་ཆེས་ཀྱི་མ་རེད་བ། མི་ཚོས་ཡིད་ཆེས་ཀྱི་མ་རེད། དངོས་གནས་སོ་སོས་ཤེས་ཀྱི་མེད་ན་ཡང་ཨ་ནི་མི་ཚོས་ཡིད་ཆེས་ཀྱི་མེད་པ་ཡིན་ཙང་ཨ་ནི་ཤེས་ཀྱི་མེད་ན་ཤེས་ཀྱི་ཡོད་མདོག་མདོག་མ་བྱེད་རང་བྱེད་རེད་བ། ཨ་ནི་ཡིན་དུས་ཙང་ནས་ད་ཅིག་ཅིག་བྱེད་རྒྱུ་ཡོད་མདོག་མདོག་རེ་བྱེད་ཀྱི། ད་ཐབས་ཤེས་རེ་བྱེད་ཀྱི། ད་གཞན་དག་དང་གང་མ་རེད་དེ། ད་རིན་པོ་ཆེ་ལ་ཡང་ཏོག་ཙམ་སོ་སོ་དང་འབྲེལ་བ་རེ་བྱས་ཡོད་པ་ཡིན་དུས་ཙང་ནས། ད་རིན་པོ་ཆེ་ལ་ཡ་ཕར་ཅིག་གསོལ་འདེབས་རེ་བྱས་པ་ཡིན་ན། ད་ཅིག་བྱས་ན་ལམ་འགྲོ་རུ་རྒྱུག་བྱས་ཅིག་ཆགས་འགྲོ་ཡོད་འགྲོ་བསམ་དེ་འདྲ་རེ་དྲན་བྱས། ད་ཅིག་ངས་བྱེད་ཀྱི་ཡིན་ཅིག་ཁས་ལེན་རུ་འདུག་བྱས་པ་རེད། 那么在那之后，也就是圆寂后的七七49天的这个圆寂供养法会，那时候，昨天我也讲了，然后当时寺院的主管堪布和秘书这些全体的僧人都祈请我，要认证这个波卡仁波切的转世灵童。当然，认证转世灵童并不是一件容易的事情，因为要了解到神识去往何处，它并不是一件简单的事情。就连有时候早上做的事，晚上都不记得了，更别提什么认证转世灵童了。当然，这就是我的困难之处。也就是说，就算我说我不懂，我不知道，别人反而不会相信，所以就不得不只好不懂装懂的。也当然，我别无其他思，唯独就是想，继续传承，继续维持这个波卡仁波切和我之间的这个善缘。所以我就为波卡仁波切做了一个祈请转世的这个祈请文，说希望可以依靠这样的顺缘，希望这样的因缘可以成就，可以让我能够顺利的认证，并找寻到波卡仁波切的转世，所以我答应了他们的祈请。 Pray དེ་ལབ་པས། Okay. ད་དེ་ནས་མི་རིགས་ལ་ཡ་ད་ཐ་མ་དེ་སོང་བ་རེད། ཐ་མ་དེ་འགྲོ་བའི་སྐབས་ལ་ཡ་སྐུ་གདུང་བཞེངས་བསྡད་པའི་སྐབས་རེད་ཅིག་རེད། ད་སྐུ་གདུང་དེ་བཞེངས་ནས་རིན་པོ་ཆེ་སྐུ་གདུང་ད་གསེར་གདུང་ཟེར་བ་རེད། སྐུ་གདུང་དེ་མཆོད་རྟེན་སྐུ་གདུང་མཆོད་རྟེན་བཞེངས་གྲུབ་པའི་སྐབས་དེ་ཡིན་ས་ཡོད། ད་ཡག་པོ་ཞིག་དྲན་གྱི་མི་འདུག་ད། གང་ལྟར་དེའི་སྐབས་ལ་ཡང་མ་འགྲོ་གོང་ལ་ཡང་། ད་རྨི་ལམ་གྱི་སོར་ཡང་ཟ་རི་ཟི་རི་ཅིག་ནང་ལོགས་ལ་ད་རིན་པོ་ཆེ་བས་འཁྲུངས་ཚར་ཡིན་ཟེར་རུ་ཅིག་དེ་འདྲ་རུ་ཅིག་ཟ་རི་ཟི་རི་རུ་ཅིག་དེ་འདྲ་རུ་ཅིག་གོ་རེད། བྱང་ཕྱོགས་དེ་ཡང་ཅིག་བྱང་ཕྱོགས་དུ་བ་ཅིག་ལས། མི་རིགས་དེ་བྱང་ཕྱོགས་དུ་བ་ཅིག་འཁྲུངས་ཚར་ཡིན་ཟེར་དེ་འདྲ་རུ་ཅིག་བྱས་ཙང་སྐབས་དེ་དུས་ཙ་ནས་ངས་མཁན་པོ་རིན་པོ་ཆེ་ལ་ཡ་ཟུར་ཙམ་རེ་ཞུས་པ་ཡིན། དེ་འདྲ་ཅིག་རྨི་ལམ་ལ་དུ་བཏང་སོང་། མི་རིགས་བྱང་ཕྱོགས་ག་པར་ག་རེད་ཞུས་པ་ཡིན། མཁན་པོ་གིས་མི་རིགས་ཀྱི་བྱང་ཕྱོགས་དེ་འབྲས་ལྗོངས་རེད་དེ་འདྲ་གསུང་གི་འདུག་དེ་མ་གཏོགས་དེ་ཙམ་མ་གཏོགས་ད་གཞན་དག་མི་གསལ། ག་རེ་སྐབས་དེ་དུས་ཙ་ནས་གཞན་དག་ག་གེ་ཡོད་མ་རེད། 那么在最后我去这个木里波卡寺的时候，是这个波卡仁波切的黄金灵塔圆满落成典礼之时。所以在没去之前呢，我又做了一个梦。在梦中，我梦到波卡仁波切已经转世了，而且转世在这个北方。然后之后我在这个波卡寺的时候，我有跟这个Khen Rinpoche Lodro Tanye提到过这个梦境，然后就问Khen Rinpoche，北方是北边是哪一边呢？然后Khen Rinpoche就说北方就是锡金。当时，所以就当时我仅出现了这样一个瑞相也好，梦境。 འདིའི་རྗེས་ལོ་མང་པོ་ཕྱིན་པ་རེད། གང་གང་ཅིག་མི་ཚེ་རྟགས་མཚན་མ་གང་གང་བྱུང་ཡོང་མ་རེད། འདི་རིང་དུས་ཙང་ནས་རྟགས་མཚན་མ་ཡོང་མི་འདུག་ངས་ཅི་ཤེས་འདི་ཤེས་ཟེར་གྱི་མི་འདུག་འདི་འདྲ་ཅིག་ཨུ་ཚུགས་དང་མང་པོ་ཞིག་རྒྱག་འདུག་ད་ཡིན་མིན་ང་འདི་ཅི་ཤེས་འདི་ཤེས་ཟེར་གྱི་མི་འདུག་མཐའ་མ་འདི་ན་ནིང་2014་ལོར་ཡ། ཟླ་2014་ཟླ་བ་དང་པོའི་ནང་ཕྱི་ཟླ་དང་པོའི་ནང་ཚུ་རུག་ལོ་གསར་གྱི་ཉིན་མོ་སྐབས་དེ་ལ་ཡ། མ་གཞི་དེའི་སྔོན་ལ་ཡ་བཀའ་བརྒྱུད་སྨོན་ལམ་ཐེངས་31་པ་མ་ན། གྲོལ་བའི་སྐབས་ལ་ད་འདི་གར་ས་དེ་ཚོགས་འདུའི་སྐབས་ལ་ཡ་ཨ་ནི་ཐེངས་32་པའི་བཀའ་བརྒྱུད་སྨོན་ལམ་སྐབས་ལ་ཡ་ཨ་ནི་རིན་པོ་ཆེ་མཇལ་ཡ་འགྲོ་ཡོང་ཐུབ་ཡ་འབད་རྩོལ་བྱེད་ཀྱི་ཡིན་ཟེར་དེ་འདྲ་ཅིག་ལབ་རེད། འདིའི་སྟབས་ཀྱིས་ཨ་ནི་མཁན་པོ་རིན་པོ་ཆེ་ཕལ་ཆེར་ཟླ་བ་གཅིག་མ་ཟིན་ཙམ་ཅིག་སྒུག་དགོས་ད། ཟླ་བ་གཅིག་མ་ཟིན་ཙམ་ཅིག་སྒུག་ད། དེ་སྤྱི་ཟླ་དང་པོའི་ནང་དང་པོའི་མགོ་ལ་སྐད་ཆ་དེ་བཤད་པ་རེད། མཁན་པོ་རིན་པོ་ཆེ་ཟླ་བ་གཅིག་མ་ཟིན་ཙམ་ཅིག་བའི་མགྲོན་ཁང་ནང་ལ་སྒུག་བྱས། དེ་ནས་སྤྱི་ཟླ་དང་པོའི་ཏ་རིག་30་རུང་རེད་བ། 30་དུ་ནས་ཨ་ནི་གང་ལྟར་ཚུར་ལུགས་ལོ་གསར་ཉིན་མོ་དེ་མཁན་པོ་རིན་པོ་ཆེ་ཡ་ད་དེ་དུས་ས་ནས་ལོ་གསར་མཛད་སྒོ་བྱེད་པའི་སྐབས་ད་ག་རང་ལ་རེད། ད་མཁན་པོ་རིན་པོ་ཆེ་ཟླ་བ་གཅིག་ཙམ་སྒུག་བསྡད་རེད་ད། གང་བཤད་ཡ་མེད་ན་ད་ཁྱད་མཚར་འདྲ་འབྱོར་བ། ད་དེ་རིང་དུས་རྟགས་མཚན་མ་སྒུག་བསྡད་ན། ག་དུས་ཡོང་ག་དུས་ཡོང་མི་ཡོང་ཅང་ཧ་གོ་ས་མ་རེད་པ། ད་གཅིག་བྱས་ན་ལོ་གསུམ་བཞི་ཙམ་ད་དུང་རྟགས་མཚན་གང་གང་མི་ཡོང་བསྡད་དེ། ད་རྟགས་མཚན་མ་སྒུག་བསྡད་ན། སྒུག་ག་དུས་ཡོང་ག་དུས་མི་ཡོང་ཧ་གོ་མ་རེད་པ། ད་དེ་རིང་དུས་ད་དེ་ལས་ཕར་ཅིག་ཨུ་ཚུགས་རྒྱབ་བཞག་ག་ས་རེད་བསམ། ད་ཅིག་བསམ་བློ་རེ་བཏང་ག་བྱས་དེ་དུས་ས་ནས་བསམ་བློ་རེ་བཏང་ག་བྱས་རེད། དེ་དུས་ས་ནས་དམིགས་བསལ་གྱི་རིན་པོ་ཆེ་ལ་ཡ་ཅིག་ག་རེ་རེད། གཞན་དག་ད་གལ་མི་རིན་པོ་ཆེ་ལ་ཡ་ཏོག་ཙམ་ཅིག་ག་རེ་རེད། མོས་གུས་ཟེར་མ་རེད་ད། དད་པ། མོས་གུས་འདྲ་བོ་ཁྱད་པར་ཅན་རེད་པ། དེ་འདྲ་ཅིག་སྐྱེས་པ་རེད་པ། དེ་འདྲ་ཅིག་ཚོར་སྣང་བྱུང་། དེ་རིང་དུས་ཚོད་དེ་འདྲའི་གི་ད་མོས་གུས་དང་ལྡན་པའི་ངང་ལ་ད་སོ་སོའི་སྣང་བ་གང་ཤར་རེད་པ་དེ་ཕར་ལམ་སང་ཡི་གེ་བྲིས་བྱས་ཨ་ནི་མཁན་པོ་ལ་ཡར་ཕུལ་བ་ཡིན། Then many years passed during which there weren't any clear signs of anything, and there were years 那么，那之后的很多年都没有出现任何的瑞兆，就因为没有出现任何瑞兆，所以我也不知道该说什么。但是这期间，波卡寺，有关波卡寺的所有中心寺院都再三祈请，但是我也不知道该说什么。直到2014年的1月，也就是楚布新年的时候，当然，在楚布新年之前，祈愿法会的第31届祈愿法会的时候，我有跟这个祈愿法会的工作团队讲过，希望能在第32届噶举大祈愿法会的时候，能让大家见到波卡仁波切的转世。当时我讲了这句话，然后堪仁波切就在那之后就足足等了大约一个多月，他就一直在宾馆等着这个，等着我的回答，或者是等着这个我的认证。所以那是1月初讲的话。 Almost one month. 那是1月初我讲的这句话，然后堪仁波切就在宾馆大约就等了一个多月，一个月左右。那么在1月30号，也就是在楚布藏历的这个新春典礼仪式上，我就想，堪仁波切已经等了这么久，如果不说什么的话，实在真的是过不去了，说不过去了。那么如果一直就这样等着出现什么瑞兆的话，那要等到什么时候啊？也不知道这个瑞兆什么时候才会出现。所以真的是该做点什么的时候了。然后我就于净中禅观。 ད་དེ་ནས་དེའི་རྗེས་ལ་ཡ་ཨ་ནི་ཁོ་ཚོ་ག་རེ་search group ཟེར་བ་རེད། ཡང་སྲིད་རྩད་འཚོལ་ཞུ་མཁན་མི་ཕྱིན་པ་རེད། རྩད་འཚོལ་ཁ་ཤས་ཀྱི་མིང་ཐོ་ཁ་ཤས་ཅིག་སྤྲད་སོང་། ད་ཡིན་པས་ནི་དེ་རྩད་འཚོལ་ཞུ་སྟངས་དེ་ཏོག་ཙམ་ཅིག་ག་རེ་ཟེར་འགྲིག་མ་སོང་བསམ་བསམ་ཅིག་ད་དྲང་པོ་ཞུས་པ་ཡིན་མིན་ན། ཡང་སྲིད་རྩད་འཚོལ་ཞུས་ནས་མིང་ཐོ་ཅིག་སྤྲད་སོང་། མིང་ཐོ་ཁོ་རང་ངས་བལྟས་མེད། གང་ལྟར་དེ་ལྟ་རྒྱུ་མ་བྱུང་། དུ་བ་ཅིག་ཟུར་དུ་བ་ཅིག་བཞག་ཞིང་། ད་ལྟ་བར་དུ་ཁ་ཕྱེ་རྒྱུ་མ་བྱུང་། ད་དེ་ལྟར་ཏོག་ཙམ་འགྲིག་མ་སོང་བསམ་བསམ་རུ་འདི་འདྲ་རུ་དྲན་སོང་། མིང་ཐོ་དེ་རེ་རེ་བཞིན་དུ་ལྟ་རྒྱུ་མ་བྱུང་། འདི་ཡིན་དུས་ཙང་ནས་ད་དུང་ཡང་བསྐྱར་ཅིག་རྩད་འཚོལ་རུ་ཞུ་དགོས་ས་ཡོད་བསམ་བསམ་རུ་ཅིག་འདི་འདྲ་རུ་དྲན་བྱས་མིང་ཐོ་དེ་ལྟ་རྒྱུ་མ་བྱུང་། 那么，所以依靠我对波卡仁波切的至诚恭敬，所以当时在新春典礼上，我就将心中出现的什么样的境界，我都将它写在了纸上，然后交给了仁波切。然后之后寻找转世灵童的队伍也开始去着手寻找波卡仁波切的转世。当然，他们最终找出了几个结果，并将这结果给了我。但是我觉得他们找寻的方式也好，还是结果都不尽如人意，所以还是老实讲吧，就是说我根本没去看他们所找到的这几个结果。 ད་ག་རེ་གང་ཡང་རེད་མ་རེད་ཟེར་ཡ་རུ་གང་གང་ལབ་ཡོད་མ་རེད། དེ་འདྲའི་རེད་བྱས་བྱས་ཡང་ལོ་གཅིག་སྒུག་རེད། ལོ་གཅིག་རེད། ད་ལོ་གཅིག་སྒུག་ 所以我没有看他们所找的这个结果，他们的名字我也没有看，然后就想着应该重新再去找，当然也没有做任何的回答，就这样又过了一年。 ཐེངས་32པའི་སྐབས་ལ་ཡ། ད་ཅི་ཚང་མས་སྔོན་མ་ཐེངས་31པའི་སྐབས་ལ་ཚོགས་འདུའི་སྐབས་ལ་སྐད་ཆ་ཅིག་གླེང་པ་ཡིན་ཙང་། དེ་གི་ཐེངས་32པའི་སྐབས་ལ་ཡ་མི་མང་པོ་ཅིག་ད་ག་རེ་ཅིག་བོ་ཁ་རིན་པོ་ཆེ་ཡང་སྲིད་མཇལ་གི་རེད་ཟེར་བ་རེད། འདི་འདྲ་ཅིག་སྐད་ཆ་རེ་ཅིག་མང་པོ་ཅིག་བཤད་དེ། ཐེངས་32པའི་སྐབས་ལ་སྨོན་ལམ་སྐབས་ལ་ད་གང་ཡང་བྱུང་ཡོད་མ་རེད། ད་ཚང་མས་ཤེས་ཤེས་པ་རེད། ད་དེའི་གཞུག་གུ་དེ་ལ་ཡ། ཨ་ནི་ཐེངས་32པའི་ཡང་ཞལ་ལག་ལས་བྱེད་ཚོར་ཞལ་ལག་བཏང་པའི་སྐབས་ལ་ཡང་ཨ་ནི་ཆེད་མངགས་མཁན་པོ་རིན་པོ་ཆེ་གདན་འདྲེན་ཞུས་བྱས། ཨ་ནི་དེ་དུས་ཙང་ད་སྨོན་ལམ་སྐབས་ལ་མ་བྱུང་ནའི་ད་འཕགས་མ་བདེ་བྱེད་མའི་དགུན་ཆོས་སྐབས་ལ་གདན་འདྲེན་ཞུ་ཐུབ་པ་འདྲ་བོ་ཞིག་ཡོང་བ་བྱེད་ཀྱི་ཡིན། ཡིན་པས་ན་ཡང་ད་དེ་གདན་འདྲེན་ཞུ་བར་བྱས་པ་ལ་ཡང་མཁན་པོ་ཁོ་རང་པའི་དངོས་སུ་ཕེབས་ན་མ་གཏོགས་འགྲིག་གི་མི་འདུག་ཅེས་བྱས་ད་དེ་འདྲ་ཅིག་ཏུ་ཞུས་པ་ཡིན། དེ་ཡིན་དུས་ཙང་མཁན་པོ་ཡིན་པས་ན་ཞལ་བཞེས་གནང་། ཨ་ནི་དེ་དང་ཆབས་ཅིག་ཏུ་ང་ཚོ་བླ་བྲང་ནས་ཨ་ནི་ལས་བྱེད་ཅིག་མཉམ་དུ་བཏང་བ་རེད། 所以对于他们找的这个结果并不满意，所以也没去看他们给的这个名字。所以这样又过了一年，在32届法会上，因为在31届去噶举大祈愿法会上有提及过此事，所以呢，在32届祈愿法会上，很多人所议论的就是今年，也就是第32届法会上可以见到波卡仁波切。然后之后就是在第32届祈愿法会的这个圆满日的隔天，然后在这个祈愿法会的工作团队的聚会的晚宴上，我特别邀请了这个Khen Rinpoche共同聚餐。然后在聚餐上，聚餐结束以后，我跟大家就说，希望可以在这个忏摩比丘尼法会上能迎请到波卡仁波切的转世，也同时也特别敦请仁波切，Khen Rinpoche可以亲自前往去迎请，并且派这个楚布拉让的这个工作人员一同去参加这个迎请队伍，前往这个西京。 ཁོ་ད་ག་རེ་ལས་འགན་འདྲ་ཆེན་པོ་ཡོད་ཙང་ད་ཁོས་ང་ལ་ཡ་སྐད་ཆ་མང་པོ་དྲིས་འདུག་ག་པར་འགྲོ་གི་རེད། གྲོང་ཚོ་ག་པར་འགྲོ་གི་རེད། ད་ད་དུང་ཌི་ཊེལ་མང་ང་ཅིག་འཁྱེར་ཤོག་ད་ཌི་ཊེལ་ཞིབ་ཆ། ད་ད་རེས་ཁོས་ཏོག་ཙམ་ཅིག་ག་རེ། ད་ག་རེ་ཅིག་ལེགས་གྲུབ་ཡོང་ཡག་གི་དེ་འདྲའི་ད་ཤུགས་འགྲུབ་རྒྱག་ཡོད་ཟེར་ད་ཌི་ཊེལ་མང་པོ་འཁྱེར་ཤོག་ད། དེ་དུས་ཙང་ཅིག་རི་མོ་རེ་ཅིག་བྱས། ས་ཆ་འདི་འདྲའི་རེད་རི་འདི་འདྲའི་རེད་ཅིག་ཁང་པ་འདི་འདྲའི་རེད་ཅིག་མི་གྲངས་འདི་ཚོ་ཅིག་སེམས་ལ་གང་དྲན་འདྲ་ཅིག་ཁོ་ལ་ཅིག་བཤད། ད་ནང་བཞིན་གྲོང་ཚོ་ག་པར་འཚོལ་དགོས་ཡོད་དེའི་མིང་དེ་ཁོ་ལ་ཅིག་སྤྲད། དེ་འདྲ་རེ་ཅིག་བྱས་པ་རེད། བྱས་ཙང་ཁོ་རང་ཡང་འགྲོ་དུས་ནས་པས་ང་ལ་ཁས་ལེན་རེ་ཞིག་བྱེད་འདུག་པས་100%ཁོས་པས་ག་རེ་ཟེར་ཅིག་མ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་100%ཁྲིད་ཡོང་གི་ཡིན་ཟེར་གི་འདུག 所以这个楚布寺的这个工作人员呢，他知道他需要担负这个重任，所以他知道这是一个重大的事情，所以他又来到我这里说，究竟要去哪个地方寻找，要去哪一个村去寻找，要怎样去寻找？可不可以请你详细的、更详细的跟我讲一下？因为我希望可以圆满的找到这个转世灵童，所以请法王再给我更详细的资讯。这个时候呢，我就将自己心中的，不管心中显现什么，将心中所现的就画了一个图，将这个灵童的转世的这个地方，以及当地的这个山或者是村，这个我画了一个手绘的地图，以及将他们家庭成员都告诉。 དེ་ནས་དེའི་རྗེས་ལ་ཡང་ད་ཅིག་ད་ལྟ་དེ་ད་ལྟ་ང་ཚོས་དེ་ད་ཁོ་ཚོས་ཅིག་འཚོལ་ཅིག་ཉི་མ་ཁ་ཤས་རེ་འཚོལ་ཏེ་ད་ལྟ་དེ་ང་རང་ཚོས་ཀྱི་ད་ཁ་སང་མཇལ་བསྡད་ཡག་གི་ད་ག་རེ་ཞུ་དགོས་རེད། ཁ་སང་མཇལ་བསྡད་ཡག་གི་ད་ཁྱེའུ་ཟེར་བ་རེད། ད་དཔེ་ཞེ་ས་མ་བྱས་ན་ཕྲུ་གུ་ཟེར་བ་རེད། ག་རེ་ཟེར་བ་ད་དེ་རྙེད་པ་རེད། ད་ཕལ་ཆེར་དཔེ་ངས་མར་བཤད་བཞག་པ་དེ་དང་མཐུན་པ་འདྲ་པོ་ཅིག་ད་གྲོང་ཚོ་དེའི་ནང་ལ་དེ་མ་གཏོགས་ཕལ་ཆེར་མེད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་བཤད་སོང་། འདི་དུས་ཙང་འདི་དགོང་དག་ངས་དམིགས་བསལ་ག་ལབ་མེད། ད་དེའི་སང་ཉིན་དེ་ལ་ཡང་དམིགས་བསལ་ཐག་གཅོད་གང་ཡང་བྱས་ཡོད་མ་རེད། ཐག་གཅོད་གང་ཡང་བྱས་ཡོད་མ་རེད། ད་མཁན་པོ་རིན་པོ་ཆེ་སྐུ་མདུན་ལ་ཅིག་ཁྲིད་སོང་། མཁན་པོ་རིན་པོ་ཆེ་གི་སྐུ་མདུན་ཁྲིད་དུས་ཙང་ནས་མཁན་པོ་རིན་པོ་ཆེ་དཔེ་ག་ལ་གང་འཚམ་རུ་ཅིག་ཕར་ཅིག་ག་རེ་ཞུ་དགོས་རེད། ཨེག་སེབ་འདྲ་བོ་ཅིག་དང་པོ་ནས་དཔེ་ཐག་གཅོད་གང་ཡང་བྱས་ཡོད་མ་རེད། དེ་ཡིན་པ་ནས་ད་དཔེ་ད་ག་ལ་གང་འཚམ་འདྲ་བོ་ཅིག་ད་དཔེ་དེ་ཡིན་པ་འདྲ་བོ་ཅིག་ཕར་གནང་ཡིན་ས་རེད། ད་ཐུགས་མཉེས་པོ་ཞེ་པོ་ཅིག་བྱུང་སོང་། ད་མདོར་ན་ང་ ང་ཚོས་དེ་ངོས་འཛིན་ཐག་ཆོད་མ་བྱུང་གོང་ལ་ཡང་། གཙོ་བོ་ད་དོན་གྱི་བདག་པོ་ཟེར་བ་བདག་པོ་དངོས་གནས་དེ་མཁན་པོ་རིན་པོ་ཆེ་རེད། མཁན་པོ་རིན་པོ་ཆེ་གི་ད་ཐུགས་ཀྱི་ཚོར་བ་རུ་ག་འདྲ་འདུག་དེ་གལ་ཆེན་པོ་ཆགས་བསྡད་ཡོད། ད་ཁོང་ད་དངོས་གནས་དྲང་གནས་མཁན་པོ་རིན་པོ་ཆེ་འདི་སྐྱབས་རྗེ་རིན་པོ་ཆེ་སྐུ་གོང་མ་དང་ད་དཔེ་འབྲལ་བ་མེད་པ་མཉམ་དུ་བཞུགས་བསྡད་མཁན་ཅིག་ཡིན་པ་ཡིན་དུས་ཙང་ཁོ་རང་དམིགས་བསལ་ཐུགས་ཀྱི་ཚོར་བ་ར་བ་ཅིག་ཡོང་སྲིད་རེད། དེ་ཡིན་དུས་ཙང་ནས་དང་པོ་མཁན་པོ་རིན་པོ་ཆེ་སྐུ་མདུན་ལ་ཡང་ཅིག་གདན་འདྲེན་ཞུས་བྱས་མཁན་པོ་རིན་པོ་ཆེ་ལ་ཡང་ཐུགས་ཀྱི་ཚོར་བ་ར་བ་ག་རེ་ཡོད་པ་དེ། གལ་ཆེན་པོ་ཅིག་རེད་བསམ་གྱི་དྲན་སོང་། ད་དེ་ནས་མར་གདན་འདྲེན་ཞུས་རྗེས་ཨ་ནི་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་ཡིན་པ་ཡིན་ན་ཨ་ནི་འབུར་དཀར་རིན་པོ་ཆེ་སྐུ་གོང་མ་དང་དམིགས་བསལ་ད་ཐུགས་སྣང་ཤིན་ཏུ་མཐུན་པོ་ཡོད་བསྡད་པ་དེ་འདྲ་ཡིན་དུས་ཙང་ནས་ཐུགས་ཤིན་ཏུ་མཐུན་པ་ཡོད་པ་ཡིན་དུས་ཙང་ནས་དང་པོ་རིན་པོ་ཆེ་སྐུ་མདུན་བཅར། ད་ག་ནང་བཞིན་འཇམ་མགོན་རིན་པོ་ཆེ་སྐུ་མདུན་ལ་བཅར། ད་ག་ནང་བཞིན་གྱི་དེ་ནས་ག་རེ་ཞུ་དགོས་རེད། བྱམས་མགོན་སི་ཏུ་རིན་པོ་ཆེ་ལ་ད་འདུལ་བ་ག་རེ་དེ་ལ་ཡིན་པ་ཡིན་ན་ཡང་ང་ཚོས་སྙན་སེང་ཕུལ། དེ་འདྲའི་རེ་བ་བྱེད་ཅེས་ཚང་མས་ཀྱི་ཅིག་ག་རེ་ཞུ་དགོས་རེད་ད་ཅིག་ག་རེ་ཞུ་དགོས་རེད་ཐུགས་ཀྱི་ནང་ལོགས་ལ་ཡང་དེ་ག་རེ་ཞུ་དགོས་རེད་ད་ཅིག་ཚང་མའི་གི་ད་ཐུགས་ལ་ཡང་མ་བདེ་བ་མེད་པ་འདྲ་པོ་ཅིག་དེ་འདྲ་ཅིག་མ་བྱུང་བར་དུ་ད་ངས་ཐག་གཅོད་ཟེར་མཁན་བྱེད་ནུས་བྱས་ཡོད་མ་རེད་ལ་བྱེད་ནུས་ཡག་ཟེར་མཁན་ཡོད་མ་རེད། མཁན་པོ་དེ་དང་པོ་མཁན་པོ་རང་དེ་རྒྱ་མཚོ། 那么这个楚布寺的工作人员就说，在他临行之前，他就说这次法王讲的这么详细，我一定会100%的尽快，在短时间之内就把他找出来。所以他们就去了。过了几天，然后他们就找到了这个，如果不说敬语的话，就找到了这个小孩。他们就跟我说，和我说的，和我在信中所提到的这个相关资讯一致的，在这个村就只有这一个小孩了。所以呢，他们就跟我们说，就找到这个小孩。然后过了一两天，然后我就叫他们把这个小孩带到堪仁波切那里，因为在那当时我还没有确定他就是波卡仁波切，也确认他还就是波卡仁波切，所以我就让他们将这个小孩带到堪仁波切洛珠登耶那里。然后因为要讲真正的这个波卡仁波切和堪仁波切之间的关系，可能比我们这在座的谁的关系都很深，所以呢，因缘也更为深。所以我们主要是要看这个堪仁波切当时会有什么样的感受，会有什么样的感触的。然后他们就把小孩带到了堪仁波切那里。当时还没有确定他就是这个转世灵童，但是堪仁波切他就出现了一个非常不一般的一个感受，所以他就很高兴的就欣然接受了。所以他又出现了很多不同的这个感受和觉知，所以他很高兴的就接受了这个，将他认为是这波卡仁波切的转世灵童。所以总之呢，我就在想，如果还没认证之前，一定要先看看的堪仁波切和波卡仁波切的转世究竟会有什么样的感触，因为堪仁波切的感受最为重要。所以呢，之后，我就叫他们将这个小孩又带到加查仁波切，因为加查仁波切和波卡仁波切的关系也非常密切，所以之后也拜见了这个蒋贡仁波切，最终也汇报给了这个司徒仁波切。所以大家都觉得，就是这一位了，所以大家都觉得，就应该是所要认证的这个波卡仁波切的转世。所以在那时候，我在询问过各个大德，然后看到堪仁波切的感受之后，我才最终做的确定。 ཨ་ནི་འདི་ཐ་མ་དེ་ལ་ད་ངས་མཁན་པོ་རིན་པོ་ཆེ་ལ་མཁན་པོ་རིན་པོ་ཆེ་འདིར་མཇལ། དེའི་རྗེས་ལ་མཁན་པོ་རིན་པོ་ཆེ་འདིར་ཕེབས་པ་རེད། ངས་མཁན་པོ་རིན་པོ་ཆེ་ལ་བཀའ་འདྲི་ཞུས་ཡིན། ད་ཁྱེད་དགོངས་ན་ད་ག་འདྲས་འདུག་ཟེར། ད་བཀའ་འདྲི་ཅིག་ཞུས་ཡིན། ད་ཁོང་གིས་ད་100%ཐམ་པ་ད་ད་རང་ཡིན་གསུངས་འདུག་ཕལ་ཆེར་ད་ངས་ཐག་མ་བཅད་གོང་ནས་མཁན་པོས་ཐག་བཅད་འདུག་ཕལ་ཆེར་ད་ངས་མ་རེད་ཟེར་ལབ་ན་དེ་ཉན་ས་མ་རེད་བསམ་ས་ར་འདུག་ད། དེ་རིང་དུས་ཙང་ནས་དེ་རིང་ངས་ལགས་སོ་ལགས་སོ་ལགས་སོ་ཟེར་བྱས་ད། ད་དེ་འདྲ་དེ་འདྲ་རེད་བྱས་བྱས་ཨ་ནི་ག་རེ་ག་འདྲ་ག་འདྲ་ཐག་མི་སེར་གཅོད་མཁན་གང་ཡོད་མ་རེད། ད་དེ་ནས་ཐག་ཆོད་སོང་རེད་ད་རེད་བྱས། 那么最后，Khen Rinpoche 来见我的时候，我就跟 Khenpo Rinpoche 讲，你觉得他是真正的这个转世祖古吗？你跟他感受很深吗？然后 Khen Rinpoche 说，哦，我敢100%的打包票，就是他了。所以我还没确定，Khen Rinpoche 就已经确定他是这个转世灵童了。所以如果我再不确定的话，那就说不过去了。所以就这样就将这个波卡仁波切的转世灵童确定了。 ཨ་ཁ་སང་དེ་མཛད་སྒོ་དེ་བྱས་པ་རེད། སྤྱིར་བཏང་གི་ངའི་གི་བསམ་བློ་ལ་ག་འདྲ་རེ་བྱས་རེད་ཟེར་ན། ད་གང་ལྟར། སྐྱབས་རྗེ་འབུ་དཀར་རིན་པོ་ཆེ་གིས་དངོས་གནས་དྲང་གནས་ག་རེ་ཞུ་དགོས་རེད་ད། ད་ཞེ་ས་མ་ཞུས་ནས་རྣམ་ཤེས་ཟེར་མ་རེད་པས་ད། རྣམ་པར་ཤེས་པ་རེད་ད། དངོས་གནས་རེད་ད་ག་འདྲ་ཡོད་ངས་དངོས་གནས་ད་བཤད་ཐུབ་ཡ་དཀའ་ལས་ཁག་པོ་ཞིག་རེད། ད་ཡིན་པས་ན་ཡང་གང་ལྟར་ཁ་སང་གོང་དུ་ཞུས་པ་ནང་བཞིན་ད་བརྒྱུད་རིམ་དེ་ཚོ་འདུག་པ་མུ་མཐུད་ཅིག་ཞུ་དུས་ཙ་ནས་ད་གང་ལྟར། དེ་འདྲ་རུ་ཅིག་མདོར་ན་ང་རང་ལ་འཇོན་ཐང་གང་མེད་པ་ཡིན་པ་ན་ཡང་ཨ་ནི་ཅིག་སྐྱབས་རྗེ་རིན་པོ་ཆེ་གི་ཐུགས་བསྐྱེད་དང་སྨོན་ལམ་དང་ཨ་ནི་ཅིག་བྱིན་རླབས་ལ་བརྟེན་ནས་བྱུང་། ད་ཚང་མ་ལོ་དེའི་མཐུ་ལ་བརྟེན་ནས་བྱུང་བསྡད་པ་ཡིན་པ་ཅིག་ང་རང་འདུག་སེ་མོས་མཐུན་བྱེད་ཀྱི་ཡོད། མ་གཏོགས་ང་རང་ངོས་ནས་ཨ་ནི་ཡང་སྲིད་དེ་ད་ཡིན་གཅིག་མིན་གཅིག་ག་རེ་ཞུ་ཅིག་ཡོད་རེད་པ། ད་ཅིག་འདི་ལ་འཁྲུངས་དགོས་བསམ་པ་རེད་པ་ཅིག་རེད་པ། ས་ཆ་འདི་ལ་ཡ་འཁྲུངས་དགོས་བསམ་པ་རེད་པ་ཅིག་དང་། ཨ་ནི་མི་ཚང་ཅིག་ཕྱུག་པོའི་ནང་སྐྱེ་དགོས་བསམ་པ་རེད་པ་དང་། ཡང་ད་འདི་སྤྲང་པོ་ལ་སྐྱེ་དགོས་བསམ་པ་རེད་པ། ད་ཁྱད་པར་གང་མེད་ད། ཕྱུག་པོ་ལ་སྐྱེས་ན་ཕྱུག་པོ་རེད་ད། མི་ཚང་མས་གི་ད་དེང་སང་ཅིག་བླ་མ་སྤྲུལ་སྐུ་མང་པོ་ཅིག་དེ་ག་རེ་ཅིག་ཕྱུག་པོ་དང་དེ་འདྲ་སྐྱེ་གི་ཡོད་པ་ཡིན་ཙང་ཡིད་ཆེས་ཀྱི་མི་འདུག་སྤྲང་པོའི་ནང་འཁྲུངས་དགོས་འདུག་ཟེར་མཁན་དེ་འདྲ་ཁ་ཤས་ཡོང་བསྡད་འདུག་ད་ཡིན་ནའི་དངོས་གནས་དྲང་གནས་དེ་ཕྱུག་པོའི་ནང་འཁྲུངས་འདོད་ཡོད་ན་ང་ལ་ཐབས་ཤེས་གང་ཡང་ཡོད་མ་རེད་པ་དེ། དེ་རིང་ཡིན་དུས་ཙང་ནས་ང་ལ་དེ་འདྲ་གི་ད་རྣམ་རྟོག་རུ་གང་ཡང་མེད། གང་ལྟར་དེ་འདྲའི་རུ་བྱས་བྱས་བྱུང་བ་རེད། དེ་རིང་ཡིན་དུས་ཙང་ནས་ཁ་སང་མཛད་སྒོ་རུ་དེ་འདུག་སེ་ཞུ་ཐུབ་པ་བྱུང་བ་རེད། ད་མདོར་ན། ངོས་འཛིན་བྱེད་མཁན་དབང་ཆ་ཆེ་བ་མ་ཡིན་པ། ངོས་འཛིན་བྱེད་ས་དེ་ད་དབང་ཆ་ཆེ་ས་མ་རེད་པས། ངོས་འཛིན་བྱེད་ས་སྤྲུལ་སྐུ་དེ་ག་པར་འཁྲུངས་ཡོད་མེད་དེ་དབང་ཆ་ཆེ་རེད་པ། ངོས་འཛིན་བྱེད་མཁན་དབང་ཆ་ཟེར་མཁན་ཡོད་མ་རེད་པ། ད་ག་པར་འཁྲུངས་ཡོད་ན་དེ་ལ་རེད་མ་གཏོགས། ངོས་འཛིན་བྱེད་མཁན་དེ་འདི་ལ་འཁྲུངས་དགོས་ཡོད་འདི་ལ་འཁྲུངས་འགྲིག་གི་མེད་ཟེར་གྱི་ཡོད་མ་རེད་པ་ད། 那么，所以昨天我们就举行了这个认证仪式。所以我的想法是，尊贵的波卡仁波切的，如果不说净语的话，神识吧。对于波卡仁波切的这个神识呢，在哪，真的很难讲。然而这在寻找过程中，就是之前所讲的这些。虽然我没有什么功德，但是能够顺利圆满地认证到转世灵童，都是因为波卡仁波切大悲和加持，才得以顺利认证，而并不是说我要他生在，我要波卡仁波切的转世生在这个地方，或者我要这个波卡仁波切的转世生在一个富有的家庭，或者生在一个贫穷的人家，我是做不了这个主的。但是现在很多我们很多人都说，哦，大部分的上师祖古都转世在富贵的家庭，所以这个很难生起，对他们生起信心。所以要转世的话，一定还是要转世在贫困家庭为好。但是如果真要转世在富贵家庭的话，我们也没有办法。谁敢说这只能转世在富贵家庭，不能转世在贫穷家庭呢？总之呢，就这样我们举行了这个昨天的认证仪式。因为在这个在上师主骨转世的时候，它主要是在于转世者，而不是在于认证者，在于这转世者要转世在何处，以什么样的方式转世，而并不是说认证者要让他去说你要转世在这个地方或者是在这里，并不是这样。 That's completely under the power of the one who is recognized. And so, you know, there's no way that I can tell him that you must be born here. ད་དེ་རིང་ཁ་སང་མཛད་སྒོ་བྱས་པའི་སྐབས་ལ་ཡ་ཚོར་སྣང་རབ་རྒན་ཚ་ཁོང་གི་ད་ལོ་ཚོད་དེ་དང་ང་རང་ངོ་མ་དེ་ངོས་འཛིན་བྱས་པའི་སྐབས་ལོ་ཚོད་དེ་གཅིག་པ་རེད་ཅིག་ཡིན་ས་རེད། ལོ་ཆེ་ཆུང་གཅིག་པ་རེད་ཅིག་ང་ཀརྨ་པ་ལ་ངོས་འཛིན་བྱས་པའི་སྐབས་ལ་ལོ་ཆེ་ཆུང་གཅིག་པ་རེད་ཤག་རྒན་ཚ་ཞིག་དགའ་དེ་ཚོ་དགའ་པོ་ཡོད་པའི་བཟོ་འདྲ་སྐྱོ་པོ་ཡོད་པའི་བཟོ་འདྲ་རྒན་ཚ་རེད་འདུག་ང་རང་ངོ་མ་ཆུང་ཆུང་སྐབས་དུས་ལ་གནས་ཚུལ་རེད་དྲན་བྱས། གང་ལྟར་ཡང་སྤྲུལ་སྐུ་ཟེར་ཡ་དེ་སྐད་ཆ་བཤད་པ་ཡིན་ན་སྤྲུལ་སྐུ་ཟེར་ཡ་དེང་སང་མི་མང་པོ་ཅིག་སྤྲུལ་སྐུ་རུ་བྱེད་ཡ་འདོད་པ་བྱེད་འདུག་བ། སྤྲུལ་སྐུ་བཟོ། སྤྲུལ་སྐུ་བཟོ་ཡ་ཟེར་མ་རེད་པ། ད་ཅིག་ཨ་ཕ་ཨ་མ་དེ་ཚོ་གྱོང་པོ་རེ་བྱས་པའི་འཇོན་པོ་རེ་བྱས་ན་སྤྲུལ་སྐུ་བཟོ་ཤོག་རེད། ཡིན་ན་སྤྲུལ་སྐུ་ཟེར་ཡ་དེ་ག་ཞུ་ལས་སླ་པོ་ཅིག་མེད་རེད། ད་ལས་སླ་པོ་ཅིག་ཡོད་མ་རེད་ལ། སྐྱིད་པོ་ཅིག་ཡོད་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་དྲན་གྱི་ཡོད། ག་རེ་ཟེར་ན། འགན་འདྲ་པོ་ཅིག་ཁུར་ན། ད་འགན་མ་ཁུར་ན་ད་སྐྱིད་པོ་ཡོད་ཀྱི་རེད་པ། ད་ཁྱད་པར་ཟེར་མཁན་མི་འདུག་ད་ཡིན་པ་ཡིན་ན་ཡང་གང་ལྟར་ཡང་ང་རང་ཆུང་ཆུང་སྐབས་གནས་ཚུལ་རུ་དྲན་པ་རེད། ཨ་ནི་ག་རེ་རེད་ད། ཆུང་དུས་ནས་སོ་སོའི་ཕ་མ་དང་ཁ་བྲལ་དེ་གནས་ཚུལ་གཅིག་རེད། ད་དེ་ནས་ལོ་14་སླེབས་དུས་ཙང་ནས་ག་རེ་རེད། ཕ་ཡུལ་དང་ཁ་བྲལ་དང་བོད་དང་ཁ་བྲལ་དེ་འདྲའི་གནས་ཚུལ་མང་པོ་བྱུང་བ་རེད། དེ་འདྲའི་ཚང་མ་བྱེད་དགོས་པའི་རྒྱུ་མཚན་དེ་སོ་སོ་སྤྲུལ་སྐུ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ག་རེ་རེད། སོ་སོའི་གི་དེ་ག་རེ་ཟེར་ད་བློས་གཏོང་བ་དུ་ཆགས་ཡོད་རེད། དེ་ཡིན་དུས་ཙང་ནས་རིན་པོ་ཆེ་གི་ག་རེ་ཟེར་ད་བྱས་ཙང་རིན་པོ་ཆེ་གི་ཡབ་ཡུམ་དེ་ཚོ་ལ་བལྟས་ཚེ་ག་རེ་ཟེར་ད་ཅིག་བལྟས་ཚེ་ཅིག་སེམས་ནང་ལ་ཅིག་ག་རེ་ཟེར་བལྟས་ཚེ། སྙིང་རྗེ་ཟེར་བ་རེད། སྙིང་རྗེ་འགན་འགྲོ་ཅིག་རིན་པོ་ཆེ་ལས་དེ་སྙིང་རྗེ་འགན་འགྲོ་ཅིག་ད་གང་ལྟར་དེ་འདྲའི་རུ་ཞིག་འདུག་གང་ལྟར་ཡང་རིན་པོ་ཆེ་གི་ག་རེ་རེད། སྐུ་ཚེ་མཛད་འཕྲིན་རྒྱས་ལ་ཡང་ང་རང་ངོས་ནས་ག་རེ་བྱེད་ཐུབ་པ་ཡིན་ན་ཡང་ཚང་མས་ཅིག་ཞུ་གི་ཡིན་བསམ་པ་རུ་དེ་འདྲའི་རུ་དྲན་བསྡད་ཡོད། དེ་མ་ལ་ང་ག་ཡེ་ཞུ་ཡ་མི་འདུག 那么在昨天的这个认证仪式上，我有一个感受，也就是说，波卡仁波切的转世认证的这个年岁和当时认证我是噶玛巴的这个年岁是一样的，所以也有一些高兴，也有几分悲伤，出现了这样一个角色。因为现今的话，很多人都想将自己的小孩，能让他成为主骨。如果这个父母能力很强的话，就可以让自己的小孩成为主骨。但是要成为主骨，并非是一件容易的事，也不是什么可以值得高兴的事。当然这是秉于这个，如果要负起利益佛教和众生的事业的这个责任的话，当然是很困难的。如果你不负责的话，当然你也就没有什么压力，你也可以高兴尽情的快乐。就拿我来讲吧，我从小，自从认证以后，我就和父母分别，然后14岁的时候，我就和家乡离别。所以这主要原因就是因为我是主骨，因为我是主骨，所以我才要放弃这么多。然后当时我就对这个波卡仁波切的转世灵通的这个父母呢，有一些这个悲悯。也对这个仁波切有了一些同情。所以不管怎么样，只要能波卡仁波切的事业顺利，只要能对波卡仁波切的事业有所帮助，我将会尽力的扶持仁波切的事业。